Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་དབྱིན་ཡུལ་དང་ཧྥ་རན་སི། ར་ཤི་ཡ་བཅས་ཀྱི་དབུ་ཁྲིད་ཚོས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་རྒྱུར་རྒྱལ་སྤྱིའི་ཐུན་མོང་གི་ཐབས་ཇུས་ཤིག་གི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པའི་སྐོར་དང་། ཉེ་ཆར་རྒྱལ་སྤྱིའི་ནང་ལ་དྲག་ཟིང་གི་གནས་ཚུལ་རིམ་པ་ཞིག་བྱུང་བ་ལ་བརྟེན་ནས་ཨ་མི་རི་ཀའི་མི་མང་ཚོས་ཀྱང་རྒྱལ་ནང་དུ་བདེ་འཇགས་ཀྱི་ཐོག་ལ་དོགས་ཟོན་སྦྲིད་སངས་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། ཏུར་ཀི་ཡུལ་གྱི་མཁའ་དམག་གནམ་གྲུས་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་པའི་གནས་ཚུལ་དང་། བཙན་བྱོལ་བོད་མིའི་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་མཐའ་བསྡོམས་ཀྱི་འོས་ཤོག་གྲངས་བཤེར་འགོ་འཛུགས་གནང་ཡོད་པའི་གནས་ཚུལ་དང་། དཔལ་སྤུངས་ཤེས་རབ་དགོན་གྱི་ཚེས་10འི་མཛད་སྒོའི་ཐོག་ལ་རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པས་རྒྱ་གར་གཞུང་གིས་བོད་དོན་གྱི་ཐོག་ལ་སྲིད་བྱུས་དེ་དག་བསྐྱར་ནན་གནང་པའི་གནས་ཚུལ་དང་། བོད་ཀྱི་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་ལ་རྒྱལ་སྤྱིའི་གསེར་གྱི་གཟེངས་རྟགས་ཐོབ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་11པའི་ཚེས་13གྱི་ཉིན་མོ་ཧྥ་རན་སི་གི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་འདིའི་རྐྱེན་གྱིས་དྲག་སྤྱོད་པ་འདི་དག་གིས་སྦྱོང་བརྡར་བྱེད་ཡུལ་དུ་དོགས་གཞི་བྱས་པའི་སི་རི་ཡ་ཡུལ་འདིའི་ཐོག་ལ་ད་ཆ་རྒྱལ་སྤྱིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏ་ཡིས་སི་རི་ཡ་དང་ཨི་རག་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་དེ་དག་ཕམ་ཉེས་གཏོང་རྒྱུར་རྒྱལ་སྤྱིའི་གཞི་རྒྱ་ཆེ་བའི་ཐུན་མོང་གི་སྟོབས་ཤུགས་ཤིག་འཛུགས་ཐབས་གནང་གི་ཡོད་པ་རེད། ཧྥ་རན་སིའི་མཁའ་དམག་དཔུང་སྡེས་རེས་གཟའ་ཟླ་བའི་ཉིན་མོ་ཨི་རག་གི་གྲོང་ཁྱེར་ར་མ་རི་དང་མོ་སུལ་གྱི་ནང་ལ་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་སྤྱོད་པའི་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གནམ་ཐོག་ནས་དྲག་རྒོལ་འགོ་འཛུགས་བྱས་ཡོད་པ་རེད། གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཉེ་ཆར་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་དོན་རྐྱེན་དེ་ནས་བཟུང་ཧྥ་རན་སི་ཡི་མཁའ་དམག་འཐབ་འཛིང་གནམ་གྲུ་བཞི་ལྷག་ཙམ་ཞིག་གིས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་རྟེན་གཞི་ཁག་གི་ཐོག་ལ་དྲག་རྒོལ་གྱི་གཏོར་རྒོལ་ཚབས་ཆེ་བཏང་ཡོད་པ་རེད། ཧྥ་རན་སི་གི་དམག་སྤྱི་སྐུ་ཞབས་ཕི་ཡེ་གེ་ཝི་ལི་ཡ་གིས་གསུངས་དོན། Notre objectif est d'affaiblir Daesh. ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཨི་སི་ལམ་རྒྱལ་ཁམས་ཀྱི་ནུས་ཤུགས་ཉམས་རྒུད་དང་མཐའ་མ་རྩ་མེད་གཏོར་བཤིག་གཏོང་རྒྱུ་དེ་རེད། འོན་ཀྱང་འཇིགས་སྐུལ་བའི་སྒྲིག་འཛུགས་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་གནམ་ཐོག་ནས་གཏོར་རྒོལ་གཅིག་པུ་མ་ཡིན་པར་ས་ཐོག་ཏུ་རྐང་དམག་སྟོབས་ཤུགས་ལྡན་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པའི་ཐད་ལ་ར་ཤི་ཡས་ཀྱང་ངོས་ལེན་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་གྱིས་རེས་གཟའ་ཟླ་བའི་ཉིན་མོ་ཨི་རན་གྱི་མཐོ་རིམ་འགོ་ཁྲིད་མི་སྣ་ཚོ་དང་མཉམ་དུ། སི་རི་ཡའི་སྲིད་འཛིན་ཨ་སад ཀྱི་གཞུང་གི་དཔུང་དམག་ཚོ་ལ་རྒྱབ་སྐྱོར་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ར་ཤི་ཡ་དང་ཨི་རན་ཡུལ་གཉིས་ཀྱིས་སི་རི་ཡའི་སྲིད་འཛིན་ཨ་སад་ལ་རྒྱབ་གཉེར་དཔུང་རོགས་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀ་དང་ཡུ་རོབ་ཀྱི་འགོ་ཁྲིད་ཚོས་སྲིད་འཛིན་ཨ་སад་སྲིད་དབང་ནས་ཕྱིར་བཤོལ་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་པའི་རྐྱེན་གྱིས་མངའ་ཁུལ་འདིའི་ནང་གི་འཐབ་འཁྲུག་འདི་དཀའ་རྙོག་ཅན་ཞིག་ཏུ་གྱུར་ཡོད་པ་རེད། དེའི་བར་ན་ཕྱོགས་མང་པོ་ཞིག་གིས་ཉེ་ཆར་པེ་རིས་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་འདིའི་རྐྱེན་གྱིས་ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པར་ཁ་གཏད་རྒྱལ་སྤྱིའི་མཐུན་ཕྱོགས་ཀྱི་སྟོབས་ཤུགས་དེ་ཇེ་ཆེར་འགྲོ་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏ་ཡིས་མཐུན་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་དང་མཉམ་དུ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་འཐབ་ཕྱོགས་གཅིག་གྱུར་གྱི་ནུས་ཤུགས་ཤིག་སྒྲིག་འཛུགས་གནང་རྒྱུར་འབད་བརྩོན་ཤུགས་ཆེ་གནང་གི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་ཨོ་ལན་ཏ་ཡིས་ཨ་མི་རི་ཀར་ཕེབས་ཏེ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨོ་བྷ་མ་དང་ལྷན་དུ་སྐུ་སྒེར་གྱི་བཀའ་འཁྲོལ་གནང་བའི་རྗེས་སུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་དབུ་ཁྲིད་རྣམ་གཉིས་ཀྱིས་གཏམ་བཤད་གནང་ཡོད་པ་རེད། And that's why, for more than a year, དེ་འདྲ་ཡིན་ཙང་ཉེ་ལམ་ལོ་གཅིག་ལྷག་ཙམ་གྱི་རིང་ལ་ཨ་མི་རི་ཀ་དང་ཧྥ་རན་སི་དེ་བཞིན་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་གཞན་65ཙམ་གྱིས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པ་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུ་དང་ཁོང་ཚོའི་ལྟ་བ་ངན་པ་དེར་ཕམ་ཉེས་གཏོང་རྒྱུའི་དམིགས་ཡུལ་གཅིག་གི་ཐོག་ལ་ང་ཚོས་ནུས་ཤུགས་གཅིག་སྒྲིལ་བྱས་ཡོད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏ་ཡིས་ང་ཚོས་ནམ་ཡང་ཕམ་ཁུར་བྱེད་ཀྱི་མ་རེད་ཅེས་གསུངས་ཏེ་ཨ་མི་རི་ཀ་དང་མཉམ་དུ་ཐུན་མོང་གི་རྒོལ་ལན་ཞིག་བྱེད་རྒྱུར་འཆར་གཞི་བཀོད་སྒྲིག་གནང་གི་ཡོད་པ་རེད། De détruire Daesh partout où il se trouve. དམག་དོན་གྱི་ཐོག་ནས་ང་ཚོས་དཱ་ཨིཤ་འཇིགས་སྐུལ་བ་དེ་དག་ས་གནས་གང་དུ་ཡོད་ཀྱང་རྩ་མེད་བཟོ་རྒྱུ་དང་། ཁོང་ཚོའི་དཔལ་འབྱོར་གྱི་འབྱུང་ཁུངས་དེ་དག་རྩ་མེད་དང་། ཁོང་ཚོའི་འགོ་ཁྲིད་དེ་དག་རྗེས་འདེད་དང་། ཡན་ལག་དྲ་བ་དེ་དག་རྩ་གཏོར་བཏང་སྟེ་ཁོང་ཚོས་དབང་འཛིན་བྱེད་བཞིན་པའི་ས་ཆ་དེ་དག་ཕྱིར་ལེན་བྱ་རྒྱུ་བཅས་ཡིན། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨོ་ལན་ཏ་ཡིས་ཨ་རིའི་ནང་ལ་མ་ཕེབས་པའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་དང་ལྷན་འཛོམས་ཀྱི་ཐོག་སྐུ་ཞབས་ཁེ་མ་རོན་གྱིས་དབྱིན་ཇི་དང་ཧྥ་རན་སི་ཡུལ་གཉིས་ཀྱིས་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་རྒྱུར་མཐུན་ཕྱོགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། We face a shared threat, and we must share information and intelligence to better protect ourselves from these ང་ཚོ་ཚང་མས་ཐུན་མོང་སྡིགས་སྐུལ་གྱི་ཉེན་ཁ་ཞིག་ལ་གདོང་ལེན་བྱེད་བཞིན་པར་བརྟེན། ཆེས་གདུག་རྩུབ་ཅན་གྱི་འཇིགས་སྐུལ་བ་འདི་དག་ལས་རང་ཉིད་སྲུང་སྐྱོབ་བྱེད་རྒྱུར་ང་ཚོས་གསང་བའི་གནས་ཚུལ་ཁག་བརྗེ་ལེན་བྱེད་དགོས་ཀྱི་རེད། དེའི་སྔོན་དུ་ཧྥ་རན་སིས་གྲོས་འགོ་བཏོན་པའི་འོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་སུ་འཛམ་གླིང་གི་ནུས་ལྡན་རྒྱལ་ཁབ་ཚང་མས་ཨི་སི་ལམ་རྒྱལ་ཁམས་དང་དེ་མིན་གྱི་དྲག་འཐབ་འཇིགས་སྐུལ་བའི་ཚོགས་པ་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་རེད། ཏུར་ཀི་ཡུལ་གྱི་F-16མཁའ་དམག་གནམ་གྲུས་སི་རི་ཡའི་ས་མཚམས་ཉེ་འགྲམ་དུ་ཡོད་པའི་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བ་དེ་ལ་ར་ཤི་ཡས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་དང་འབྲེལ། ཏུར་ཀིའི་ཐོག་ལ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་ཡང་གཏོང་གི་ཡོད་པ་རེད། ཏུར་ཀི་ཡུལ་གྱི་མཁའ་དམག་གནམ་གྲུས་ར་ཤི་ཡའི་འཐབ་འཛིང་གནམ་གྲུ་ཞིག་གཏོར་སྐྱོན་བཏང་བའི་རྗེས་སུ་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་གྱིས་ Это событие выходит за рамки ཏུར་ཀི་ཡིས་འཇིགས་སྐུལ་དྲག་སྤྱོད་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་ཁག་ཉེས་སྐྱོན་བརྗོད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཇོར་ཌན་གྱི་རྒྱལ་པོ་ཨབ་དུ་ལ་དང་མཇལ་འཕྲད་ཀྱི་སྐབས་སུ་སྐུ་ཞབས་ཕུ་ཏིན་གྱིས་ཏུར་ཀི་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། དེ་རིང་གི་དོན་རྐྱེན་འདི་ནི་རྒྱུན་ལྡན་དུ་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་འཛིང་གི་སྒྲོམ་གཞི་དེའི་ཕྱི་རོལ་གྱི་གནས་ཚུལ་ཞིག་རེད། ང་ཚོའི་དཔའ་ངར་ཆེ་བའི་དཔུང་དམག་ཚོས་རང་གི་ཚེ་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་འཇིགས་སྐུལ་བར་དམག་འཐབ་བྱེད་ཀྱི་ཡོད་ཀྱང་། དེ་རིང་གི་གནས་ཚུལ་འདི་ནི་འཇིགས་སྐུལ་བ་དང་ངན་པ་ལག་འབྲེལ་བྱེད་མཁན་ཚོས་འཇབ་རྒོལ་བྱས་པ་ཞིག་རེད། འོན་ཀྱང་ཏུར་ཀིའི་སྲིད་བློན་སྐུ་ཞབས་ཨ་ཧ་མེད་རྡོག་རི་ཐོ་ཡིས་ར་ཤི་ཡའི་མཁའ་དམག་གནམ་གྲུ་འདི་ཡིས་ཉེན་བརྡ་ལ་ཉན་འཇོག་མ་བྱས་པར་ཏུར་ཀིའི་མངའ་ཁོངས་མཁའ་དབྱིངས་སུ་འཕུར་འགྲུལ་བྱས་ཡོད་པའི་ནན་བརྗོད་གནང་ཡོད་པ་རེད། Sınırlarımızın güvenliği söz konusu olduğunda, ülkemizin bu ateş çemberi içinde ང་ཚོའི་རྒྱལ་ཁབ་ཀྱི་མཐའ་འཁོར་དུ་མེ་ལྕེ་འབར་བཞིན་པ་དང་། ང་ཚོའི་མི་སེར་གྱི་ཚེ་སྲོག་ལ་ཉེན་ཁ་ཡོད་པའི་སྐབས་འདིར། ང་ཚོ་ཚང་མས་དོགས་ཟོན་དང་བློས་གཏོང་གང་ཡོད་བྱེད་དགོས་ཀྱི་རེད། སི་རི་ཡའི་ནང་ལ་ཏུར་ཀི་མི་རིགས་གྱེན་ལོག་པ་ཞིག་གིས་ཁོང་རང་དང་ཁོང་གི་རོགས་པ་དམག་མི་ཚོས་ར་ཤི་ཡའི་མཁའ་དམག་གནམ་གྲུ་དེ་ལ་མེ་མདས་གཏོར་རྒོལ་བྱས་ཡོད་ལུགས་གསུངས་ཡོད་པ་རེད། Uçaklara dönük olarak silahlı kuvvetlerimizin ཨ་མི་རི་ཀའི་དྲག་པོའི་མི་སྣ་ཁག་གིས་ཀྱང་ཏུར་ཀིའི་གནམ་གྲུའི་ཁ་ལོ་བ་ཚོས་ར་ཤི་ཡའི་གནམ་གྲུ་དེའི་ཁ་ལོ་བ་ལ་ཉེན་བརྡ་ལན་མང་བཏང་ཡོད་ཀྱང་། ཁོང་ཚོས་ཉན་འཇོག་མ་བྱས་པའི་རྐྱེན་གྱིས་གནམ་ཐོག་ཏུ་གཏོར་སྐྱོན་བཏང་ཡོད་པ་གནས་ཚུལ་ངེས་གཏན་ར་འཕྲོད་གནང་ཡོད་པ་རེད། དེའི་བར་ན་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཏུར་ཀིའི་གནད་དོན་གྱི་ཐོག་ལ་གྲོས་མོལ་གནང་རྒྱུའི་ཆེད་དུ་ཛ་དྲག་གི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ད་རེས་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་རྣམས་བཀའ་དྲིན་རྗེས་དྲན་གྱི་གུང་གསེང་སྲུང་བརྩི་བྱེད་ཀྱི་ཡོད་ཀྱང་། ཉེ་ཆར་ཧྥ་རན་སི་ནང་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་འདི་དག་ལ་བརྟེན་ནས། རྒྱལ་ཡོངས་ཀྱི་ནང་ལ་མི་མང་གི་སེམས་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་བྱེད་སྲིད་པའི་ཉེན་ཁར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་གཞུང་དང་དབུ་ཁྲིད་མི་སྣ་ཚོས་ཀྱང་བདེ་འཇགས་སྲུང་བྱའི་ཐད་ལ་འགན་འཁུར་ཆེ་བཞེས་གནང་གི་ཡོད་པ་རེད། སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནས་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་བར། རྒྱལ་སྤྱིའི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་འཐབ་འཛིང་བྱེད་རྒྱུའི་ལངས་ཕྱོགས་གྱོང་མཁྲེགས་ཆེ་ཙམ་ཞིག་བཞེས་རྒྱུའི་འགན་ལེན་གནང་གི་ཡོད་པ་རེད། And we will destroy them. ང་ཚོས་ཁོང་ཚོ་རྩ་མེད་གཏོར་བཤིག་གཏོང་རྒྱུ་ཡིན། ང་ཚོས་ཁོང་ཚོས་དབང་འཛིན་བྱས་པའི་ས་ཁུལ་དེ་དག་ཕྱིར་ལེན་དང་། ཁོང་ཚོའི་དཔལ་འབྱོར་གྱི་འབྱུང་ཁུངས་དེ་དག་བཀག་སྡོམ། ཁོང་ཚོའི་འགོ་ཁྲིད་དེ་དག་རྗེས་འདེད་འཚོལ་ཞིབ་དང་། ཁོང་ཚོའི་ཡན་ལག་དྲ་བ་དེ་དག་ལྷུ་བཤིག་དང་། མཐའ་མ་ཁོང་ཚོ་ཕམ་ཉེས་དང་རྩ་མེད་གཏོར་བཤིག་གཏོང་རྒྱུ་ཡིན། Destroy them. ཉེ་ཆར་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། ཨ་མི་རི་ཀའི་མི་མང་བརྒྱ་ཆ་33་ལྷག་ཙམ་ཞིག་གིས་ལོ་རྗེས་མའི་སྲིད་འཛིན་འོས་འདེམས་འགྲན་བསྡུར་འདིའི་ནང་ལ་དཔལ་འབྱོར་གྱི་གནད་དོན་དེ་གཙོ་ཆེ་ཤོས་སུ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། མི་མང་བརྒྱ་ཆ་28་ཀྱིས་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བསམ་ཚུལ་དཔྱད་ཞིབ་དེར་གཞིགས་ན། ཨ་མི་རི་ཀའི་མི་མང་གྲངས་འབོར་མང་བས་ཨ་མི་རི་ཀས་ཨི་སི་ལམ་རྒྱལ་ཁམས་ཀྱི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པ་དེ་དག་ཤུགས་ཆེ་རུ་གཏོང་རྒྱུ་དང་། ཨ་མི་རི་ཀས་ས་ཐོག་རྐང་དམག་གཏོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། འོན་ཀྱང་། ཉེ་ཆར་གྱི་གནས་ཚུལ་དེ་དག་གི་ཤུགས་རྐྱེན་གྱི་འོག་ལ། ཨ་རིའི་མི་མང་གྲངས་འབོར་ཆེ་བ་ཞིག་གིས་ཨ་རིའི་ནང་ལ་སི་རི་ཡའི་སྐྱབས་བཅོལ་བ་གཞིས་ཆགས་བྱེད་རྒྱུ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་ཕྱོགས་ནས་སྲིད་འཛིན་འོས་མིར་འགྲན་བསྡུར་བྱེད་མཁན་ཌོ་ནལ་ཊམ་གྱིས་བརྗོད་དོན། I will absolutely take database on the ངས་སི་རི་ཡ་ནས་སྐྱབས་བཅོལ་དུ་ཡོང་མཁན་མི་མང་དེ་དག་བཀག་འགོག་བྱེད་མ་ཐུབ་ཚེ། ཁོང་ཚོའི་ལོ་རྒྱུས་ཐོ་འགོད་ཀྱི་ཡིག་མཛོད་ཞིག་ངེས་པར་དུ་བཟོ་རྒྱུ་ཡིན། དེའི་བར་ན་སི་རི་ཡའི་མི་མང་སྐྱབས་བཅོལ་ཞུ་མཁན་དེ་དག་ལ་རོགས་སྐྱོབ་བྱེད་ཕྱོགས་འདི་ནི་སྲིད་འཛིན་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་གྱི་ནང་ལ་གླེང་གཞིའི་གནད་དོན་གལ་ཆེན་ཞིག་ཏུ་གྱུར་ཡོད་པ་རེད། If I win, they're going back. གལ་སྲིད་ང་ལ་འོས་འདེམས་རྒྱལ་ཁ་ཐོབ་ཚེ། ངས་ཁོང་ཚོ་ཕྱིར་ལོག་བྱེད་རྒྱུ་ཡིན། ང་ཚོས་ཁོང་ཚོ་བདག་སྐྱོང་བྱེད་ཐུབ་ཀྱི་མ་རེད། ཡང་དམངས་གཙོ་ཚོགས་པའི་འོས་མིའི་གྲས་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། We don't want to enhance the recruitment. ང་ཚོས་ས་མཚམས་བཀག་སྡོམ་བྱེད་ཁུལ་བྱས་ནས། ཨི་སི་ལམ་རྒྱལ་ཁམས་དང་དེ་མིན་གྱི་ཚོགས་པ་དེ་དག་གི་ནང་ལ་གསར་འཇུག་བྱེད་མཁན་ཇེ་མང་དུ་མི་འགྲོ་བ་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས། སྲིད་འཛིན་ཨོ་བྷ་མའི་འཛིན་སྐྱོང་ཁང་གིས་མང་ཚོགས་ཀྱི་བདེ་འཇགས་འགན་སྲུང་བྱེད་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་གི་ཡོད་པ་རེད། Right now, refugees wait 18 to 24 months. ད་ལྟའི་སྐབས་འདི་ལ་སྐྱབས་བཅོལ་བ་དེ་དག་གི་རྒྱབ་ལྗོངས་ལོ་རྒྱུས་དག་བཤེར་བྱེད་རྒྱུར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགོར་འགྱངས་ཡོང་དགོས་པ་རེད། དེ་བཞིན་སྐྱབས་བཅོལ་བ་དེ་དག་གི་ནང་ནས་མང་ཆེ་བ་ནི་ཕྲུ་གུ་བྱིས་པ་དང་བུད་མེད། དྭ་ཕྲུག་དང་མནར་གཅོད་ཀྱི་འོག་ནས་བྲོས་བྱོལ་དུ་ཡོང་མཁན་ཡིན་པ་དེ་ཡང་ང་ཚོས་མ་བརྗེད་པ་བྱེད་དགོས་ཀྱི་རེད། Children, orphans, survivors of torture. ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མས་སི་རི་ཡའི་སྐྱབས་བཅོལ་བ་བཀག་འགོག་བྱེད་རྒྱུར་མང་མོས་ཀྱི་གྲོས་ཆོད་ཞིག་གཏན་འབེབས་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་གོང་མས་གནད་དོན་དེ་ཐག་གཅོད་བྱེད་རྒྱུར་ད་དུང་ཡང་གཟའ་འཁོར་གཅིག་ལྷག་ཙམ་ཕར་འགྱངས་བྱེད་སྲིད་པ་དང་། ཉེ་ཆར་འཛམ་གླིང་གི་ས་ཕྱོགས་གང་སར་དྲག་ཟིང་གི་གནས་ཚུལ་འབྱུང་བཞིན་པ་དེ་དག་གིས་ཀྱང་གྲོས་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པ་རེད། ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གནང་ཟིན་པའི་རྗེས་སུ། ད་རེས་ཉེ་ཆར་བཞུགས་སྒར་དུ་དབུས་འོས་བསྡུ་ལྷན་ཁང་གི་ཕྱོགས་བསྡོམས་འོས་ཤོག་གྲངས་བཤེར་འགོ་འཛུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་བརྒྱུད་རིམ་འདིའི་ནང་ལ། 2016་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་རྒྱ་གར་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་ཀྱིས་ ཉེ་དུས་ཕྱི་ཟླ་10་པའི་ཚེས་18་ཀྱི་ཉིན་མོ་ལེགས་གྲུབ་ཟིན་པའི་རྗེས་ལ། འོས་བསྡུ་ས་གནས་ཁག་85་ཙམ་གྱི་འོས་ཤོག་གི་ཕྱོགས་བསྡོམས་གྲངས་ཐོ་དང་བཅས་པ་བཞུགས་སྒར་དུ་དབུས་འོས་བསྡུ་ལྷན་ཁང་ལ་ཕུལ་ཟིན་ཡོད་པ་རེད། དེ་ནས་ཕྱི་ཟླ་11་པའི་ཚེས་23་གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཡང་སྟེང་ཚོགས་ཁང་དུ། དབུས་འོས་བསྡུ་ལྷན་ཁང་གིས་བཀའ་ཤག་སྐབས་16་པའི་སྲིད་སྐྱོང་དང་སྐབས་15་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་མཐའ་བསྡོམས་འོས་གྲངས་གྲངས་བཤེར་འགོ་འཛུགས་གནང་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས། དབུས་འོས་བསྡུ་ལྷན་ཁང་གི་ཡོངས་ཁྱབ་སྒྲིག་གཞིའི་དགོངས་དོན་ལྟར། འོས་ཤོག་གྲངས་བཤེར་བྱེད་ཕྱོགས་དང་དེ་བཞིན་ཟུར་དཔང་ལྷན་ཞུགས་གནང་ཕྱོགས་སོགས་ཀྱི་སྐོར་ལ་གསུངས་གསལ། ཕྱོགས་བསྡོམས་བྱེད་པའི་སྐབས་ལ་ཡ། ཨ་ནི་དབུས་འོས་བསྡུའི་འགན་འཛིན་དང་ད་ག་ནང་བཞིན་འགན་འཛིན་ལས་འཕར་གཉིས་བྱས་བྱས་གསུམ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཟུར་དཔང་གི་ཆེད་དུ་ལ་ཡ། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཆོལ་ཁ་སོ་སོ་ནས་མི་རེ་རེ་དང་ད་ག་ནང་བཞིན་ཆོས་བརྒྱུད་སོ་སོ་ནས་མི་རེ་རེ་བྱས་བྱས་ཏེ་ཟུར་དཔང་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་འདི་གའི་འདི་གི་དབུ་བཞུགས་ཐོག་ནས་ཡ་ཨ་ནི་གྲངས་བཤེར་འདི་གའི་འདི་ཆ་ཚང་ཅིག་ཞུ་གི་ཡོད་ཅེས་ཞུ་ཡས་དང་། ཡང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་སུ་ཕྱོགས་བསྡོམས་ཀྱི་ནང་ལ་ལྡབ་གསུམ་ལས་མི་ཉུང་བའི་སྒྲིག་གཞི་སོགས་ཀྱི་སྐོར་ལ་གསལ་བཤད་གནང་གསལ། གནད་དོན་འདི་ནང་ལ་ཡ་སྒྲིག་གཞི་གཞིར་བཟུང་གིས་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་ཨ་ནི་སྔོན་འགྲོའི་གི་གྲངས་བཤེར་ཕྱོགས་བསྡོམས་འདིའི་ནང་ལ་ཡ་གསུམ་ལྡབ་ལས་མ་ཉུང་ང་ཞེས་བྱས་མ་གསལ་བསྒྲགས་ཞུ་ཡས་ཆགས་བསྡད་ཡོད་རེད། གསུམ་ལྡབ་ལས་མ་ཉུང་ང་འདི་ད་གང་ལྟར་ཐོབ་ཁུངས་སོ་སོ་གི་དཔེར་ན་རྒྱ་བལ་འབྲུག་གསུམ་ནང་ལ་ཡ་ཆ་བཞག་པ་ཡིན་ན་ཆོལ་ཁ་སོ་སོ་ལ་ཡ་སྤྱི་འཐུས་10་རེ། ད་ག་ནང་བཞིན་ཆོས་བརྒྱུད་ལ་སྤྱི་འཐུས་གཉིས། དེ་དེ་བཞིན་ཨ་ནི་ལྷོ་བྱང་ཨ་རི་ལ་ཡིན་པ་ཡིན་ན་སྤྱི་འཐུས་གཉིས། ད་ག་ནང་བཞིན་ཡུ་རོབ་ལ་ཡིན་ན་ཡུ་རོབ་དང་ཨ་ཕི་རི་ཀ་ལ་ཡིན་པ་ཡིན་ན་སྤྱི་འཐུས་གཉིས། དེ་དེ་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤ་ཡ་རྒྱལ་ཁབ་དང་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་ཨེ་ཤ་ཡ་གི་དཔེར་ན་དེའི་ནང་ལོགས་ལ་ཡ་སྤྱི་འཐུས་གཅིག་ཨ་ནི་ཁོང་རྣམ་པ་ཚོ་གི་ཨ་ནི་གྲངས་འབོར་དེ་གི་གསུམ་ལྡབ་ལས་མ་ཉུང་བ་ཅིག་ཨ་ནི་འོས་བསྡུ་ལས་ཁུངས་ནས་མར་གསལ་བསྒྲགས་བྱས་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ཨ་ནི་སྲིད་སྐྱོང་གི་འདི་ཡིན་པ་ཡིན་ན་ཡང་སྒྲིག་གཞི་དགོངས་དོན་གྱི་ཨ་ནི་མི་དྲུག་ཐམ་པ་ཅིག་འོས་གཞི་མི་དྲུག་ཨ་ནི་སྔོན་འགྲོའི་གི་གྲུབ་འབྲས་དེ་མར་གསལ་བསྒྲགས་བྱེད་ཡས་ཅིག་ཆགས་བསྡད་ཡོད་རེད། ཡང་གནས་ཚུལ་གསར་འགོད་པ་ཁ་ཤས་ཀྱི་ནང་ལོགས་ལ་འཁྲུག་བྱས་དཔེར་ན་ཅིག་སྔོན་འགྲོ་དེ་ཡང་སྤྱི་འཐུས་དེ་གསུམ་ལྡབ་བྱས་ཨ་ནི་སྲིད་སྐྱོང་དེ་གཉིས་མ་ཞིག་འདོན་གྱི་མ་རེད་བསམ་པའི་གི་དེ་འདྲས་ཀྱི་ཡང་འཁྲུག་ལོག་བསྡད་པ་དེ་འདྲས་ཕལ་ཆེར་བྱུང་ཡོད་པའི་གནས་ཚུལ་ཅིག་འདུག་བྱས་ཙང་དེ་རེད་དེ་བདེན་པ་ཆགས་ཀྱི་ཡོད་མ་རེད། དེ་བཞིན་འདི་ལོ་སྔོན་འགྲོའི་འོས་བསྡུའི་སྐབས་སུ་བོད་མི་མང་པོ་ཞིག་མིང་གཞུང་དེབ་སྐྱེལ་བྱས་མེད་པ་སོགས་ཀྱི་དཀའ་ངལ་འཕྲད་པའི་རྐྱེན་གྱིས་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དངོས་གཞིའི་ཆེད་དུ་མིང་གཞུང་དེབ་སྐྱེལ་བྱེད་རྒྱུའི་གོ་སྐབས་གཉིས་པ་ཞིག་གནང་རྒྱུ་ཡིན་པ་རེད། གལ་སྲིད་སྔོན་འགྲོ་སྐབས་ལ་ཡ་སོ་སོ་གི་དེབ་སྐྱེལ་ཡོད་པ་དང་ཆ་ཚང་ཨ་ནི་ཡང་གོ་སྐབས་ལེན་མ་ཐུབ་པ་དེ་འདྲས་ཡོད་ན་ཨ་ནི་དངོས་གཞི་ལ་ཡ་འོས་ཤོག་བླུག་ཡ་ལ་ཡ་ཚེ་ཐོའི་ཐུམ་ཐུ་ག་ཡང་གནང་དགོས་མ་རེད། གོ་སྐབས་ཆ་ཚང་བཞེས་གནང་རོགས་གནང་ཟེར་ཞུ་ཡ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་2016་ཕྱི་ཟླ་3་པའི་གི་ཚེས་པ་20་ནང་ཚུད་ལ་ལོ་18་ཟིན་བསྡད་པ་ཡིན་ན། དེ་སྔ་ཡང་སྔོན་འགྲོ་སྐབས་ལ་ལོ་18་མ་ཟིན་པ་བྱས་ཨ་ནི་དངོས་གཞི་སྐབས་ལ་ཡང་ལོ་18་ཟིན་བསྡད་ཀྱི་ཡོད་ན་དེ་གས་དེ་ཡང་མིང་གཞུང་དེབ་འགོད་གནང་ཡས་ཀྱི་གོ་སྐབས་འདུག་སེ་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་དེ་སྔ་མིང་གཞུང་དེབ་འགོད་བྱས་མེད་པ་ཡིན་ན་ལུས་བསྡད་ཡོད་ན། དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་དཔེར་ན་ད་ཅིག་རྒྱ་གར་ལ་ཡང་དེ་སྔ་དེབ་སྐྱེལ་བྱས་པ་བྱས་ད་ཨ་རི་དང་ཡུ་རོབ་དང་དེ་ཡས་ཕྱིའི་རྒྱལ་ཁབ་ལ་འབྱོར་བྱས་ཨ་ནི་ཕ་ག་ཁྲིམས་མཐུན་གནས་སྡོད་བྱས་བསྡད་པ་དེ་གས་དེ་ཡང་ཕ་གི་གི་ཁྱབ་ཁོངས་ཀྱི་ཐོག་ནས་ཡང་སྤྱི་འཐུས་འོས་ཤོག་བླུག་ཡས་ཀྱི་ཁེ་ཕན་དེ་བཞེས་དགོས་ཀྱི་ཡོད་དུས་དེ་འདྲས་ཀྱི་ཡང་མིང་གཞུང་དེབ་འགོད་གནང་ཡས་ལུས་བསྡད་པ་ཡིན་ན་ད་རེས་ངེས་པར་དུ་ནས་དེབ་འགོད་གནང་རོགས་གནང་ཞེས་བྱས་ཞུ་ཡས་ཅིག་ཆགས་བསྡད་ཀྱི་ཡོད། མཐའ་དོན་དུ་དབུས་འོས་བསྡུ་ལྷན་ཁང་གིས་གསུངས་དོན་དུ། སྔོན་འགྲོའི་འོས་བསྡུ་ཡི་གྲངས་བཤེར་ཕྱོགས་བསྡོམས་འདི་སྒྲིག་གཞི་ལྟར་ཉིན་གྲངས་15འི་ནང་ཚུད་ལ་འགྲུབ་པ་གནང་རྒྱུ་དང་། ཕྱི་ཟླ་12་པའི་ཚེས་4འི་ཉིན་མོ་མཐའ་བསྡོམས་གྲུབ་འབྲས་དེ་དག་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། ལོ་ལྟར་བོད་ཀྱི་དགོན་སྡེ་མང་པོའི་ནང་ལ་བོད་ཟླ་10་པའི་ཚེས་10འི་དུས་ཆེན་དང་སྟབས་བསྟུན་ནས་གར་འཆམ་གྱི་སྲོལ་རྒྱུན་ཡོད་པ་ལྟར། ཉེ་ཆར་བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་དཔལ་སྤུངས་ཤེས་རབ་གླིང་དགོན་གྱི་ཚེས་10་གུ་རུའི་གར་འཆམ་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པ་སོགས་སྐུ་མགྲོན་དུ་ཕེབས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལ་ནས་རྒྱང་ཐག་ཀི་ལོ་མི་ཊར་60་ལ་ཆགས་པའི་དཔལ་སྤུངས་ཤེས་རབ་གླིང་དུ་རབ་གནས་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་10འི་གར་འཆམ་འཚོགས་ཏེ་སྒྲུབ་མཆོད་རྒྱས་པ་ཞིག་འཚོགས་ཡོད་པ་རེད། བོད་ཤར་ཕྱོགས་དཔལ་སྤུངས་ཤེས་རབ་གླིང་གི་རྒྱ་གར་འཕགས་བོད་ཡུལ་གྱི་གདན་ས་ཤེས་རབ་གླིང་དུ་བསྟན་བདག་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དབུ་བཞུགས་གནང་བའི་ཐོག་གུ་རུའི་གར་འཆམ་གཟིགས་འབུལ་ཞུས་ཤིང་། ལོ་རྒྱུས་ནང་བོད་དུ་ཕེབས་པའི་རྒྱ་གར་གྱི་སློབ་དཔོན་པདྨ་འབྱུང་གནས་སམ་གུ་རུ་རིན་པོ་ཆེའི་མཛད་པ་མཇལ་བའི་སྲོལ་རྒྱུན་ཆོས་ཕྱོགས་ཀྱི་གར་འཆམ་མཇལ་མཁན་དད་ལྡན་པ་ཞིག་ལ་མཚོན་ན་སྡིག་སྤོང་དགེ་སྒྲུབ་དང་འབྲེལ་བའི་ཉམས་ལེན་གྱི་ཆ་ཤས་ཤིག་ཡིན་པ་དང་། ཡང་ཕྱོགས་གཞན་ཞིག་ནས་མི་འཛོམས་ཆེ་བའི་དུས་ཆེན་ཞིག་ཡིན་ཞིང་། Actually, this is a annual festival of Guru Padmasambhava. སི་ཏུ་རིན་པོ་ཆེ་མཆོག་ནས་དབྱིན་སྐད་ཐོག་རོའི་ཊར་གསར་འགོད་པར། ཤེས་རབ་གླིང་དགོན་པར་ལོ་འཁོར་གྱི་གུ་རུའི་སྒྲུབ་མཆོད་ཉིན་11་རིང་འཚོགས་ཟིན་པ་དང་། ཉིན་མཐའ་མར་གར་འཆམ་གཟིགས་འབུལ་ཞུས་པ་རེད་ཅེས་གར་འཆམ་སྐོར་ངོ་སྤྲོད་གནང་བ་དང་། གར་འཆམ་བཀོད་སྒྲིག་པ་དང་འཁྲབ་མཁན་འདོན་པ་འདོན་མཁན་གྲས་སུ་གྲྭ་པ་12་ལ་འདོན་པའི་དབྱངས་ལ་བརྟེན་ནས་ཨ་མི་རི་ཀའི་རོལ་དབྱངས་ཀྱི་གཟེངས་རྟགས་གྲགས་ཅན་གྷི་ར་མི་ཐོབ་མྱོང་ཡོད་རེད་ཅེས་གསུངས་འདུག། Some of them are dancing, some of them are chanting. ཚེས་བཅུའི་གར་འཆམ་མཇལ་མཁན་སྐུ་མགྲོན་དང་དད་ལྡན་པ་མང་པོ་ཕེབས་པ་དང་། ལྷག་པར་དུ་ཐེངས་འདིར་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་ཀི་རན་རི་ཇི་ཇུ་དང་། མངའ་སྡེ་ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན་ཟུར་པ་ཤཱན་ཏ་ཀུ་མར་ལ་སོགས་པའི་དཔོན་རིགས་ཁག་ཅིག་ཕེབས་ཡོད་པ་རེད། ནང་པའི་དུས་ཆེན་དེ་དང་བསྟུན་སྐུ་མགྲོན་གཙོ་བོ་རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པ་ཀི་རན་རི་ཇི་ཇུ་ཡིས་རྒྱ་གར་གཞུང་གིས་ལོ་ལྟར་གཞུང་འབྲེལ་ཐོག་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་གནང་རྒྱུ་ཐག་གཅོད་གནང་བ་རེད་ཅེས་ཁྱབ་བསྒྲགས་གནང་འདུག། We have decided to observe ད་དུང་ཁོང་གིས་རྒྱ་གར་དང་བོད་བར་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པ་དང་། གུ་རུ་པདྨ་འབྱུང་གནས་རྒྱ་གར་ནས་བོད་དུ་ཕེབས་པའི་ལོ་རྒྱུས་ཀྱི་འབྲེལ་བ་དང་། དེ་ནས་བོད་མི་རྣམས་བཙན་བྱོལ་བ་ཆགས་ཏེ་ནང་ཆོས་ཁུངས་དག་མ་ཞིག་རྒྱ་གར་དུ་སླར་གདན་དྲངས་པ་རེད་ཅེས་གསུངས་པ་མ་ཟད། རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་ལངས་ཕྱོགས་འགྱུར་བ་གཏོང་རྒྱུ་མེད་རེད་ཅེས་གསུངས་འདུག། གར་འཆམ་གཟིགས་འབུལ་ཞུས་པ་དང་འབྲེལ་སི་ཏུ་རིན་པོ་ཆེ་མཆོག་གིས་རྒྱ་གར་གཞུང་གི་རོགས་རམ་འོག་བཙན་བྱོལ་དུ་འབྱོར་རྗེས་དཔལ་སྤུངས་ཤེས་རབ་གླིང་གི་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་བྱུང་བར་བརྟེན། རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་གསུངས་འདུག། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་ལ་ཉེ་ཆར་གསེར་གྱི་གི་ལིང་གཟེངས་རྟགས་ཀྱི་གློག་བརྙན་གྱི་དུས་སྟོན་ཐེངས་52་པ་འདིའི་ཐོག་ལ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པད་མ་ཚེ་བརྟན་གྱི་གློག་བརྙན་ཐར་ལོ་ལ་བརྩམས་སྒྲུང་འཁྲབ་གཞུང་གི་རྩེ་ཕུད་ཀྱི་གསེར་གྱི་གི་ལིང་གཟེངས་རྟགས་དེ་ཐོབ་ཡོད་པ་རེད། ཉེ་ཆར་ཐའེ་ཝན་དང་ཧོང་ཀོང་། རྒྱ་ནག་བཅས་ཀྱི་གློག་བརྙན་འཁྲབ་ཁྲིད་པ་སྙན་གྲགས་ཅན་རྣམས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་གློག་བརྙན་བཟོ་སྒྲིག་སྒྱུ་རྩལ་གྱི་ནང་ལ་ཕུལ་བྱུང་བྱ་དགའི་མཛད་སྒོ་འདིའི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། གསེར་གྱི་གི་ལིང་གཟེངས་རྟགས་འདི་ནི་ནུབ་ཕྱོགས་པའི་སྙན་གྲགས་ཆེ་བའི་གློག་བརྙན་གྱི་བྱ་དགའ་ཨོ་སི་ཀར་དང་འདྲ་མཚུངས་ཆེ་མཐོང་གི་གཟེངས་རྟགས་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་ལོ་གཟེངས་རྟགས་འདིའི་ཆེད་དུ་འགྲན་བསྡུར་བྱེད་མཁན་གཙོ་བོ་ཐའེ་ཝན་གྱི་གློག་བརྙན་འཁྲབ་ཁྲིད་པ་ཧུའུ་ཞའོ་ཤིང་གི་གློག་བརྙན་The Assassin ནམ་མི་གསོད་བྱེད་མི་ཞེས་པ་དེ་ཡིན་པ་དང་། ཡང་ཐའེ་ཝན་གྱི་འཁྲབ་ཁྲིད་པ་གཞན་ཀྲང་ཙོ་ཀྲི་གི་གློག་བརྙན་Thanatos Drunk ཞེས་པ་དེར་ཡང་འོས་གཞིའི་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། དེ་བཞིན་རྒྱ་ནག་གི་འཁྲབ་ཁྲིད་པ་ཅཱ་ཀྲང་ཁེ་ཡི་གློག་བརྙན་རི་བོ་ཡང་ཁ་གྱེས་སྲིད་ཟེར་བ་དང་། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པད་མ་ཚེ་བརྟན་གྱི་གློག་བརྙན་ཐར་ལོ་ཡང་འོས་གཞིའི་འགྲན་བསྡུར་གྱི་ནང་ལ་ཚུད་ཡོད་པ་རེད། དེ་ནས་ཕྱི་ཟླ་11་པའི་ཚེས་21་རེས་གཟའ་སྤེན་པའི་ཉིན་མོ་འདི་ལོ་གསེར་གྱི་གི་ལིང་གཟེངས་རྟགས་ཀྱི་གློག་བརྙན་དུས་སྟོན་ཐེངས་52་པ་འདིའི་ཐོག་ལ་ཐའེ་ཝན་གྱི་གློག་བརྙན་བཟོ་སྒྲིག་པ་སྐུ་ཞབས་ཧུའུ་ཞའོ་ཤིང་གི་གློག་བརྙན་The Assassin ལ་འཁྲབ་ཁྲིད་པ་རྩེ་ཕུད་དང་། བརྩམས་སྒྲུང་གློག་བརྙན་རྩེ་ཕུད། བརྙན་ཕབ་སྒྱུ་རྩལ་རྩེ་གྲ་ཐེ་བའི་གཟེངས་རྟགས་ལྔ་ཐོབ་ཡོད་པ་རེད། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་ལ་བརྩམས་སྒྲུང་གི་འཁྲབ་གཞུང་ལེགས་ཤོས་ཀྱི་གསེར་གྱི་གི་ལིང་གཟེངས་རྟགས་དེ་ཐོབ་ཡོད་པ་རེད། སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་ནི་དེ་སྔ་རིག་གནས་གསར་བརྗེའི་སྐབས་སུ་འཚར་ལོངས་བྱུང་བའི་འབྲོག་པ་ལུག་རྫི་ཐར་ལོ་ཞེས་པ་ཞིག་ཉི་མ་ཞིག་གྲོང་ཁྱེར་ཆེན་པོ་ཞིག་གི་ནང་ལ་ངོས་འཛིན་ལག་འཁྱེར་བཟོ་བའི་སྐབས་ལ་རང་ཉིད་སུ་ཡིན་རྩད་ཞིབ་དང་རང་གི་ངོ་བོ་ཇི་ཡིན་འཚོལ་ཞིབ་བྱེད་དགོས་བྱུང་བའི་མི་ཚེའི་གཏམ་སྒྲུང་ཞིག་ཡིན་ཀྱང་། སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་འདི་ཡིས་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་མང་པོ་ཞིག་གི་མི་ཚེའི་གནས་སྟངས་མཚོན་གྱི་ཡོད་ཅེས་གསུང་གི་ཡོད་པ་རེད། 一开始的出发点也是，就是希望拍出一个 རང་ཉིད་ཀྱི་ངོ་བོ་འཚོལ་ཞིབ་བྱེད་རྒྱུ་དང་བརྒྱུད་རིམ་འདིའི་ནང་ལ་རང་གི་ངོ་བོ་མེད་པར་གྱུར་པའི་གནས་སྟངས་འདི་ནི་བོད་ཀྱི་ནང་ལ་དམིགས་བསལ་བོད་མི་ན་གཞོན་མང་པོ་ཞིག་གི་གནས་སྟངས་མཚོན་ཐུབ་ཀྱི་ཡོད། སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་འདི་སྙན་གྲགས་ཅན་ཝེ་ནིས་གློག་བརྙན་དུས་སྟོན་གྱི་ནང་ལ་གཟིགས་འབུལ་ཞུས་པ་འདི་ནི་བོད་ཀྱི་གློག་བརྙན་ཞིག་སྐད་གྲགས་ཆེ་བའི་གློག་བརྙན་དུས་སྟོན་འདིའི་ནང་ལ་གཟིགས་འབུལ་ཞུས་པ་ཐོག་མ་ཡིན་པ་རེད། སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱིས་གསུངས་དོན་དུ། ཁོང་གི་གློག་བརྙན་འདིའི་ནང་ལ་དེང་སྐབས་བོད་མི་རྣམས་ཀྱི་རྒྱུན་ལྡན་མི་ཚེའི་འཚོ་བ་རོལ་བཞིན་པའི་ནང་ལ་གཞི་རྩའི་འགྲོ་བ་མིའི་བཟང་སྤྱོད་དང་ཀུན་སྤྱོད་བཟང་ངན་དབྱེ་འབྱེད་བྱེད་རྒྱུར་དཀའ་ངལ་ཞིག་འཕྲད་བཞིན་པའི་གནས་སྟངས་དེ་སྟོན་ཐབས་ཤིག་ཡིན་པ་རེད། སྐུ་ཞབས་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གཉིས་པ་འཚོལ་ཞེས་པ་དེ་ལོ་ཁར་ནོ་གློག་བརྙན་དུས་སྟོན་གྱི་ནང་ལ་གཟིགས་འབུལ་གནང་ཡོད་པ་དང་། དེ་བཞིན་ཁོང་གི་གློག་བརྙན་གསུམ་པ་ཁྱི་རྒན་ཞེས་པ་དེ་ལ་ཨེ་ཤི་ཡའི་ཡོངས་ཀྱི་ནང་ལ་གློག་བརྙན་གྱི་གཟེངས་རྟགས་མང་པོ་ཞིག་ཐོབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་གྱི་ལས་རིམ་དང་ད་ག་ནང་བཞིན་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།